༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་ཆེད་ལས་དང་བླངས་ཞབས་ཞུ་བ་ཁག་ཅིག་ལ་བོད་པའི་སྤྱི་ཚོགས་སུ་ལས་ཀ་བྱ་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཡོད་འདུག། ཡར་ཆེན་སྒར་གྱི་གྲྭ་ཤག་གཏོར་བཤིག་དང་གྲྭ་བཙུན་ཚོ་ལ་རྡུང་རྡེག་གཏོང་བཞིན་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨི་ཊ་ལི་ནང་ཆེད་ཕེབས་སྐབས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་སྣེ་ལེན་ཞུས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གཟིགས་གནང་མི་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146། བོད་ཟླ་5་པ་གི་ཚེས་12་དང་ཕྱི་ལོ་2019་ལོ་གི་ཟླ་7་པ་གི་ཚེས་13་གཟའ་སྤེན་པ་རེད། ང་རྡོ་རྗེ་དགྲ་འདུལ་ཡིན། བོད་ཀྱི་དབུ་ཁྲིད་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་དང་བླངས་ཞབས་ཞུ་ཡི་ལས་ཁུངས་སུ་དང་བླངས་ཞབས་ཞུ་སྒྲུབ་བཞིན་པའི་གི་བོད་རིགས་ན་གཞོན་ཚོ་གཅིག་ལ་བོད་པའི་སྤྱི་ཚོགས་སུ་ལས་ཀ་བྱ་རྒྱུ་དེ་གལ་གནད་ཆེན་པོ་ཡིན་ཞིང་སེམས་ཤུགས་བསྐྱེད་དགོས་པའི་གི་བཀའ་སློབ་བཀའ་དྲིན་སྩོལ་གནང་མཛད་འདུག། ཞིབ་ཕྲ་ཡི་གནས་ཚུལ་རྡ་རམ་ས་ནས་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གཏོང་བ་ཞིག་ལ་གཟིགས། བོད་པའི་སྤྱི་ཚོགས་ཅིག་ཞབས་འདེགས་ཞུ་ཡ་དེ་དཔེ་གལ་ཆེན་པོ་འདུག། ད་ལྟ་བར་དུ་ང་ཚོ་བོད་པ་གྱོང་ཐག་ཆོད་ཅིག་བསྡད་པ་དང་། ཁོ་ད་དུང་ཡིན་ན་ཡང་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་ཞེན་ཁོག་དེ་ཚོ་རྩ་བ་སེམས་ནས་ཆ་ཚང་། རྒྱ་མིས་ག་ཚོད་དགོངས་ཡོད་བཤད་པ་ཡིན་ནའི་ང་ཚོ་བོད་པའི་སེམས་ཤུགས་ཁྱོན་ནས་བརླག་ཡོད་མ་རེད་ད། ཆ་ཚང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཟླ་བ་འདིའི་ཕྱི་ཚེས་12་ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་བོད་མི་ཡི་ཁྱད་ལས་དང་བླངས་ཞབས་ཞུ་བ་གཞོན་སྐྱེས་22་ལ་མཇལ་མོལ་གནང་བའི་སྐབས་མགོན་པོ་གང་ཉིད་མཆོག་ནས་བོད་ནང་གཞིས་ལུས་རྒྱ་ཆེའི་མི་མང་རྣམས་ཀྱི་སེམས་ཤུགས་འགྱུར་མེད་གནས་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ད་བར་བོད་ཐོག་འཛིན་པའི་སྲིད་བྱུས་ལ་གྲུབ་འབྲས་ཐོན་མེད་པར་རྒྱ་ནག་གི་དཔོན་རིགས་ནང་ཁུལ་དབར་གླེང་སློང་བྱས་ཡོད་པའི་སྐོར་བཀའ་ཕེབས་འདུག། ད་རིམ་པས་རིམ་པས་ཀྱིས་རྒྱ་ནག་ལ་འགྱུར་བ་འགྲོ་གི་ཡོད་རེད། གང་ལྟར་རྒྱ་མིའི་དཔོན་རིགས་ཚོའི་ནང་ལོགས་ལ་ཡ་ད་ཨ་ད་བར་གྱི་རྒྱ་མིའི་སྲིད་བྱུས་འབྱོར་བ་བོད་ཀྱི་ཐོག་ལ་ཟིན་བཞག་པའི་སྲིད་བྱུས་ཤིག་ད་དེ་གྲུབ་འབྲས་ཐོན་གྱི་མི་འདུག། ད་བོད་པའི་ཐོག་ལ་སྲིད་བྱུས་ཟིན་ཡག་དེ་ཅིག་དངོས་ཡོད་གནས་ཚུལ་མཐུན་པ་ཅིག་ད་སྲིད་བྱུས་གསར་པ་ཞིག་ཟིན་དགོས་འདུག་ཟེར་ནས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། རྒྱ་མིའི་ནང་ལ་ཤེས་སོང་བ། དེ་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཤུགས་ཁྱོན་ནས་འགྱུར་བ་མེད་པ་ཞིག་བསྡད་པ་རེད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རིགས་ཚོས་བོད་ཀྱི་ཆོས་དང་རིག་གཞུང་སོགས་ལ་ཞེན་ཁོག་བྱེད་པ་དེ་ལྐུགས་པའི་ཨུ་ཚུགས་ལྟར་མ་ཡིན་པར་འཛམ་བུ་གླིང་ལ་ཕན་ཐོགས་ཡོད་པའི་རིག་གཞུང་ཞིག་ཡིན་པ་བཀའ་སྩལ་ཡོད་པ་རེད། ལྐུགས་པའི་ཞེན་ཁོག་མ་རེད། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་དངོས་གནས་འཛམ་བུ་གླིང་ལ་ངོམ་ཆོག་པ་ཞིག་དང་འཛམ་བུ་གླིང་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་འདུག་ག། བྱས་ཙང་བོད་མི་རིགས་སོ་སོའི་རིག་གཞུང་དང་དེའི་དེ་ཞེན་ཁོག་བྱེད་ཡ་དང་སྤོབས་པ་བྱེད་ཡ་རྒྱུ་མཚན་ལྡན་པ་རེད། ཨ་ནི་སེམས་སྐྱིད་པོ་བྱེད་སྡོད་ཨ། ཁོ་ཐག་ཆོད་ཨ། སྐབས་དེར་མགོན་པོ་གང་ཉིད་མཆོག་གིས་མཇལ་ཁ་གྲུབ་པའི་རྗེས་མགོན་པོ་གང་ཉིད་མཆོག་ནས་གཞོན་སྐྱེས་ཚོས་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་རྒྱུ་གལ་གནད་སྐོར་བཀའ་ཕེབས་པར་དགའ་ཚོར་ཆེན་པོ་བྱུང་། འདས་པའི་ཟླ་བ་གཅིག་ལྷག་གི་རིང་འཕྲོད་བསྟེན་ལས་ཁུངས་སུ་ལས་ཀ་བྱས་པའི་བརྒྱུད་རིམ་ཁྲོད་ང་རང་ལ་ཡང་ཉམས་མྱོང་གསར་པ་མང་པོ་རག་བྱུང་ལ། ང་རང་ད་ལྟའི་ཆར་འཕྲོད་བསྟེན་ལས་ཁུངས་སུ་སྤྱི་ཚོགས་ཞབས་ཞུ་དང་ཨེ་ཙི་ནད་གཞི་སོགས་དང་འབྲེལ་བའི་ལས་གཞིའི་ཐོག་ལས་ཀ་བྱེད་ཀྱི་ཡོད་ཅེས་བརྗོད་བྱུང་། ད་ལྟ་ང་substance abuse དང་HIV་གི་topic འོག་ལ་ཡོད། ང་རང་ཡིན་ན་བོད་སྐད་འབྲི་རྒྱུ་འགྲོ་རྒྱ་ཨེ་འདྲ་བྱེད་དུས་ད་ད་ལྟ་གོང་ཞུས་ཡོད་ད་རིག་གཞུང་རྩ་འཛིན་བྱེད་དགོས་རེད། བོད་སྐད་ཡང་བོད་སྐད་སྦྱང་ཡ་གལ་ཆེན་པོ་རེད་གསུངས་དུས་ཨ་ནི་དངོས་གནས་ད་མུ་མཐུད་ནས་ཨ་ནི་སྦྱང་ཡ་འདོད་པ་འདུག་ད་ཨ་ནི་རིག་གཞུང་ལ་ད་འགོ་ནས་ཨ་ནི་མུ་མཐུད་དོ་སྣང་བྱེད་དགོས་བསམ་འདུག། ཡང་བོད་མིའི་སྒྲིག་འཛུགས་རྩིས་ཞིབ་ལས་ཁུངས་སུ་དྭང་ཞབས་གནང་བཞིན་པའི་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མི་གཞིས་སྒར་ནས་ཡིན་པའི་བསྟན་འཛིན་པ་སངས་ལགས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཞོན་སྐྱེས་ཚོས་བོད་ཀྱི་འཐབ་རྩོད་མུ་མཐུད་ནས་རྒྱུན་སྐྱོང་དང་ཚང་མས་ཧུར་ཐག་བྱེད་དགོས་ཅེས་བཀའ་གནང་བྱུང་བས་བོད་དོན་ཐད་ལས་ཀ་བྱེད་རྒྱུའི་སེམས་ཤུགས་འཕར་མ་སྐྱེས་བྱུང་ཞེས་བརྗོད་ཀྱི་འདུག། ང་འདྲ་ཆ་བཞག་ན་དཔེ་སེམས་པ་སྐྱིད་པོ་ཐེབས་སོང་། ཨ་ནི་ང་རང་མི་གཅིག་གི་ཆ་བཞག་ནས་ཨ་ནི་ང་རང་གིས་ད་བོད་དོན་སྐོར་ལ་བོད་དོན་ཐོག་ལ་མ་འོངས་པ་གཅིག་བྱེད་ཀྱི་ཡིན་བསམ་ནས་ཨེ་འདྲ་ཅིག་ཚོར་བ་ཤུགས་ཆེན་པོ་སླེབས་སོང་། ང་རང་ད་ལྟ་དྲིལ་བསྒྲགས་ལས་ཁུངས་ནང་ལ་Tibet TV ནང་ལ་internship བྱེད་བཞིན་པ་ཡིན། ཨ་ནི་འདི་ང་རང་ཟླ་བ་གསུམ་རིང་ག་རེད། ཨ་ནི་ད་རིང་འདི་ལ་ཨ་ནི་འདི་གོང་ས་མཆོག་མཇལ་ཁ་རག་པ་འདི་ལ་ང་རང་དགའ་བོ་ཞེ་པོ་བྱུང་། ཨ་ནི་ང་རང་འདི་མི་ཚེ་ནང་ཐེངས་མ་དང་པོ་འདྲ་བོ་ཅིག་ང་རང་འདི་ཨེ་འགྲོ་གོ་སྐབས་བྱུང་སོང་། འོན་ཏེ་མི་ཨ་ནི་ང་ཚོ་བོད་གཞུང་གི་ཐོག་ནས་འདི་གོ་སྐབས་རག་པ་འདི་ལ་ང་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། བོད་མིའི་ཁྱད་ལས་དང་བླངས་ཞབས་ཞུ་ལས་གཞི་དེ་བཞིན་ཕྱི་ལོ་2012་ལོར་འགོ་འཛུགས་གནང་ཡོད་ཅིང་། ཉེ་བའི་ཆར་དབུས་བོད་མིའི་སྒྲིག་འཛུགས་ནང་དང་བླངས་ཞབས་ཞུ་གནང་མཁན་ན་གཞོན་ཇེ་མང་དུ་འགྲོ་བཞིན་ཡོད་པའི་ཁར། དང་ཞབས་མང་ཤོས་དེ་དྲིལ་བསྒྲགས་ལས་ཁུངས་ཡིན་འདུག་པ་དང་། དེ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་སོགས་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་ལས་ཁུངས་ཁག་ནང་ཕྱག་ལས་གནང་བཞིན་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས་ཡིན། བོད་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གནས་ཚུལ་མཁོ་སྤྲོད་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་ཡར་ཆེན་སྒང་ནས་གྲྭ་བཙུན་ཕྱིར་འབུད་ཀྱི་ལས་གཞི་ལག་བསྟར་གྱི་རྗེས། མེ་གསོད་རུ་ཁག་གི་འགྲོ་ལམ་བཟོ་རྒྱུའི་འཆར་གཞི་གི་འོག་གྲྭ་ཤག་མཉམ་བཞག་གིས་60་ནས་70་ཙམ་གཏོར་བཤིག་བཏང་ཡོད་པ་འགྲེལ་བརྗོད་བྱས་ཡོད། ཡིན་ཡང་ཡར་ཆེན་སྒང་ནས་ཕྱིར་འབུད་གཏོང་བའི་གི་འཇོ་མདའ་རྫོང་ཁོངས་ཀྱི་གྲྭ་བཙུན་རྣམས། འཇོ་མདའ་རྫོང་ཐོག་ཏུ་བཀག་ཉར་གྱིས་ཆབ་སྲིད་སློབ་གསོ་ཡི་སྤྲོད་ཀྱི་ཡོད་པ་དང་། གྲྭ་བཙུན་ཡོངས་རྫོགས་ལ་བཙན་དབང་གིས་སྐྱ་ཆས་གྱོན་བཅུག་ནས་རྒྱ་ནག་གུང་ཁྲན་གཞུང་ལ་བསྟོད་པའི་གི་གླུ་ལེན་པ་དང་བྲོ་འཁྲབ་པ་སོགས་བྱེད་བཅུག་གི་ཡོད་འདུག་ཅིང་། དགོང་མོ་དེ་ལ་རྒྱ་ནག་དང་ཉི་ཧོང་དབར་གྱི་དམག་འཁྲུག་སྐབས་རྒྱ་ནག་ལ་རྒྱལ་ཁ་ཐོབ་པའི་གི་གློག་བརྙན་གྱི་རིགས་ཀྱང་ལྟ་རུ་བཅུག་ཡོད་འདུག་གནས་སྟངས་དེ་འདྲ་ཞིག་གི་འོག་ལ་ཨ་ནེ་ཁག་ཅིག་སེམས་སྡུག་གི་ངུས་སྟབས། དེ་ནི་རྒྱལ་ཁབ་ལ་ངོ་ལོག་བྱས་པ་རེད་ཟེར་ནས་གཅར་རྡུང་གཏོང་བའི་གནས་ཚུལ་བྱུང་ཡོད་པ་མ་ཟད། གོང་ཞུས་ཨ་ནེ་དེ་དག་ལ་ཕྱི་ཕྱོགས་ནས་ཟས་གོས་སྤྲད་མི་ཆོག་པ་བཟོས་ཡོད་པ་འགྲེལ་བརྗོད་ཡང་བྱས་འདུག་ཡང་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཡོངས་རྫོགས་ནང་ལ་ནག་ཚོགས་གཙང་སེལ་ཟེར་བའི་གི་ལས་འགུལ་ཞིག་སྤེལ་གྱི་ཡོད་པ་དང་། དེ་ཡང་གཙོ་བོ་བོད་ནང་གི་བོད་མི་ཚོའི་བཙན་བྱོལ་སྤྱི་ཚོགས་དང་འབྲེལ་བ་བྱེད་པ་དང་། རྒྱུ་དངོས་པོའི་ཞལ་འདེབས་ཕུལ་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་ཚོ་ལ་དམིགས་བསལ་དམ་དྲག་བྱེད་ཀྱི་ཡོད་འདུག་ཉེ་ཆར་བོད་ནས་ནག་ཚོགས་གཙང་སེལ་གྱི་ལས་འགུལ་དང་འབྲེལ་བའི་གི་རྒྱ་ནག་གི་དྲིལ་བསྒྲགས་ཀྱི་ཡིག་ཞིག་བཟོས་འདུག་པ་དེའི་ནང་། གོང་གི་གནད་དོན་དེ་དག་གི་ཐོག་ལ་གདོང་ལེན་བྱེད་དགོས་པ་དང་། དེ་བཞིན་ལྐོག་ཟ་དང་དབང་ཆ་བེད་སྤྱོད་ལོག་པ་ལ་གཏོང་པ། ཁྲིམས་འགལ་གྱི་རྒྱན་རྩེད་ལས་འགུལ་སྤེལ་བ་སོགས་རྩ་མེད་བཟོ་དགོས་ལུགས་ཀྱི་ཚིག་བརྗོད་བཀོད་འདུག་ནག་ཚོགས་གཙང་སེལ་གྱི་ལས་འགུལ་ཟེར་བ་བོད་ཀྱི་ས་ཁུལ་གང་སའི་ནང་ལ་སྤེལ་བའི་སྐབས། ས་གནས་མང་པོའི་ནང་རྒྱ་ནག་གཞུང་གིས་གནད་དོན་འདྲ་མིན་གྱི་འོག་ལ་བོད་མི་འཛིན་བཟུང་དང་དྲག་གནོན་བྱེད་བཞིན་པ་སོགས་ཀྱི་གནས་ཚུལ་ཐོན་གྱི་ཡོད་ཅིང་། ཟླ་བ་སྔོན་མ་ལ་མཚོ་སྔོན་ཡུལ་ཤུལ་ནང་ཆེན་རྫོང་ནས་བོད་མི་21་ལ་ཉེས་མིང་འདྲ་མིན་གྱི་ཐོག་ནས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་འཁོད་འདུག་ཡང་ཨི་ཊ་ལིའི་ཊི་རིན་ཊོ་ནོ་རང་སྐྱོང་མངའ་ཁུལ་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཆེད་ཕེབས་ཀྱི་སྐབས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བ་སོགས་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཚེས་11་ཉིན་ཨི་ཊ་ལིའི་རང་སྐྱོང་མངའ་ཁུལ་གྱི་ལྷོ་ཀྲུ་རིན་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གྲུབ་མཚམས་ཚེས་12་ཉིན་ཨི་ཊ་ལིའི་ཊི་རིན་ཊོ་ནོ་མངའ་ཁུལ་དུ་ཕེབས་ཡོད་པ་རེད། ཨི་ཊ་ལིའི་བོད་རིགས་ཚོགས་པའི་གི་ཚོགས་གཙོ་ངག་དབང་བཟོད་པ་ལགས་སུ་དེ་ཁུལ་དུ་སྲིད་སྐྱོང་མཆོག་གི་མཛད་འཆར་དང་འབྲེལ་ཆགས་སྐོར་འདི་ག་རླུང་འཕྲིན་ཁང་ནས་བཅར་འདྲི་ཞུས་པ་ལ། ཁོང་གིས་ཕྱི་ཚེས་12་ཉིན་ཨི་ཊ་ལིའི་ཊི་རིན་ཊོ་རང་སྐྱོང་མངའ་ཁུལ་དུ་ཡོད་པའི་གི་ཊི་རིན་ཊོ་བོད་དོན་རྒྱབ་སྐྱོར་ཚོགས་པ་ཡི་གོ་སྒྲིག་གི་ཁུལ་དེའི་གྲོང་ཁྱེར་རོ་ཝི་རོན་ཌི་ནང་ལ་གྲོང་ཁྱེར་སྤྱི་ཁྱབ་གཙོས་པའི་གི་གནད་ཡོད་མི་སྣ་ལྷན་འཛོམས་ཀྱི་ཐོག་སྲིད་སྐྱོང་མཆོག་ལ་ཕེབས་བསུའི་གཞས་སྣ་འཁྲབ་སྟོན་སོགས་གནང་ཡོད་པ་དང་། དེའི་རྗེས་རོ་ཝི་རོན་ཌོ་གྲོང་ཁྱེར་ཡི་ནང་ལ་དེ་སྔ་དམག་ཆེན་གཉིས་པའི་གི་སྐབས་སུ་དམག་མཚམས་བཞག་ནས་ཞི་བདེ་གོང་སྤེལ་གྱི་མཚོན་དོན་རྗེས་དྲན་དྲིལ་བུ་བསྐྲུན་གནང་བ་དང་འབྲེལ། བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་སོགས་འགྲེལ་བརྗོད་གནང་ཡོད། ཡང་ཐེ་ཝན་ལ་འགོག་རྐྱེན་ཇི་ཙམ་འཕྲད་པ་དེ་ཙམ་གྱིས་ཐེ་ཝན་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཚོགས་ཞུགས་གནང་ཐབས་ཀྱི་འདུན་པ་ཇེ་བརྟན་དུ་འགྲོ་རྒྱུ་རེད་ཅེས་བརྗོད་འདུག་ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡུ་ཝེ་ཁ་རི་བྷེའི་མཚོ་གླིང་གི་རྒྱལ་ཁབ་བཞི་ལ་འཚམས་གཟིགས་ཀྱི་ལམ་བར་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་ནས་ཉིན་གཉིས་བཞུགས་རྒྱུ་ཡིན་པ་རེད། ལྕམ་ཚའེ་ཡུ་ཝེ་ཕྱི་ཟླ་7་པ་གི་ཚེས་11་ཉིན་ནིའུ་ཡོག་གྲོང་ཁྱེར་དུ་འབྱོར་ཡོད་པ་དང་། ནིའུ་ཡོག་གྲོང་ཁྱེར་དུ་བཅའ་སྡོད་ཐེ་ཝན་དཔལ་འབྱོར་དང་རིག་གཞུང་ལས་དོན་ཁང་དང་། ཐེ་ཝན་དང་ཕྱི་འབྲེལ་ཡོད་པའི་གི་རྒྱལ་ཁབ་17་ཟུང་དུ་འབྲེལ་ནས། ད་བར་བྱུང་མྱོང་མེད་པའི་གི་གསོལ་སྟོན་བཤམས་པའི་གི་སྐབས། ལྕམ་ཚའེ་ཡུ་ཝེ་ལགས་ཀྱིས་ཐེ་ཝན་དང་ཨ་རིའི་འབྲེལ་བ་ཇེ་ཡག་ཇེ་བརྟན་དུ་འགྲོ་བཞིན་ཡོད་པ་བཅས་དང་། ད་ལྟ་དང་མ་འོངས་པ་ནམ་ཡིན་ཡང་ཐེ་ཝན་གྱི་འཇིགས་སྐུལ་གྱི་མདུན་དུ་མགོ་བོ་སྒུར་མི་སྲིད་ཅེས་རྒྱ་ནག་ལ་དམིགས་ནས་བཀའ་མོལ་དུ་གསུངས་ཡོད་པ་རེད། ཐེ་ཝན་ལ་འགོག་རྐྱེན་ཇི་ཙམ་འཕྲད་པ་དེ་ཙམ་གྱིས་ཐེ་ཝན་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཚོགས་ཞུགས་གནང་ཐབས་ཀྱི་འདུན་པ་ཇེ་བརྟན་དུ་འགྲོ་རྒྱུ་རེད་ཅེས་བརྗོད་འདུག་ཁོང་ཞབས་ཞུ་གནང་སའི་གི་མགྲོན་ཁང་གི་མདུན་དུ་དགའ་བསུ་བྱེད་མཁན་མི་མང་པོ་འཛོམས་ཡོད་པ་མ་ཟད། ལག་ཏུ་རྒྱ་ནག་གི་ཡང་རྒྱ་དམར་བཟུང་བའི་གི་ངོ་རྒོལ་བྱེད་མཁན་ཡང་མང་པོ་ཡོད་པ་དང་། སྐབས་ཤིག་ལ་དགའ་བསུ་བྱེད་མཁན་དང་ངོ་རྒོལ་བྱེད་མཁན་ཤོག་ཁག་བར་ལ་འཁྲུག་རྩོད་ཤོར་ནས་ཉེན་རྟོག་པ་ཡིས་འཛིན་བཟུང་བྱས་ཡོད་པ་རེད། ལྕམ་ཚའེ་ཡུ་ཝེ་ནིའུ་ཡོག་ཏུ་བཞུགས་རིང་མཛད་འཆར་མང་པོ་ཞིག་ཡོད་པའི་གི་ཁོངས་སུ་ཐེ་ཝན་དང་ཨ་རིའི་ཁེ་ལས་མཐོ་རིམ་ལྷན་ཚོགས་ཤིག་ཏུ་ཞུགས་རྒྱུ་དང་། དེ་མིན་ཁོ་ལོམ་བི་ཡའི་གཙུག་ལག་སློབ་ཆེན་དུ་འཚོགས་རྒྱུའི་ཞིབ་འཇུག་ཚོགས་འདུ་ཞིག་ཏུ་ཡང་མཉམ་ཞུགས་གནང་རྒྱུ་ཡིན་པ་རེད། ནིའུ་ཡོག་གྲོང་ཁྱེར་དང་ཨ་རིའི་རྒྱལ་ས་བར་ལ་ཉེ་པོ་ཡིན་པའི་གི་ཁར། མཉམ་འབྲེལ་རྒྱལ་ཚོགས་ཀྱི་རྟེན་གཞི་ཡང་ཡིན་སྟབས། ནིའུ་ཡོག་ནང་ཡོད་པའི་གི་ལྕམ་ཚའེ་ཡུ་ཝེ་གྱི་ཐེངས་འདིའི་ནིའུ་ཡོག་གི་ཞབས་སྡོད་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་ཆེན་པོ་བྱེད་ཡུལ་ཞིག་ཀྱང་ཆགས་འདུག་ བོད་ནང་གི་བོད་པ་གཞོན་སྐྱེས་ཚོ་ལ་རང་ཉིད་ཀྱི་མངོན་འདོད་ལྟར་ལས་ཀ་བྱེད་རྒྱུ་ལ་ཁག་པོ་ཡིན་པ་ཉེ་ལམ་བོད་དུ་སྐོར་སྐྱོད་ཕྱིན་པའི་གི་ཨོ་སི་ཀྲུ་ལི་ཡ་ནས་ཡིན་པའི་སྐུ་ཞབས་མཱག་ཁླའུ་ཌི་ལགས་ཀྱིས་འགྲེལ་བརྗོད་གནང་འདུག་གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་ཕྱི་ཟླ་6་པའི་ནང་ཨོ་སི་ཀྲུ་ལི་ཡ་རྒྱལ་ཁབ་ནས་ཡིན་པའི་གློག་བརྙན་བཟོ་སྐྲུན་གནང་མཁན་མཱག་གོལ་ཌི་དང་ལོ་རྒྱུས་སྨྲ་བ་ཅཱལ་སི་ཌོག་སན་རྣམ་གཉིས་བོད་དུ་བསྐྱོད་པའི་ལོ་རྒྱུས་དང་མྱོང་ཚོར་སོགས་སྐོར་ལ་གཏམ་བཤད་དང་བརྙན་ཐུང་སོགས་ཀྱི་ལམ་ནས་མི་མང་ལ་འགྲེལ་བརྗོད་གནང་སྟེ། སྐུ་ཞབས་མཱག་ལགས་ནི་ལྷ་སའི་བར་སྐོར་སྐོར་ལམ་དུ་བོད་རིགས་གཞོན་སྐྱེས་བུ་མོ་གཉིས་དང་ལྷན་དུ་གླེང་མོལ་བྱས་པའི་བརྙན་ཐུང་ཞིག་འགྲེམས་སྟོན་གནང་སྟེ། བོད་རིགས་གཞོན་སྐྱེས་རྣམས་ཀྱི་མི་ཚེའི་མདུན་ལམ་ལ་གདམ་ག་དེ་ཙམ་མེད་པར་ཁོང་གིས་འགྲེལ་བརྗོད་འདི་ལྟར་གནང་གི་འདུག། I think they realise that there are real limits in what they can do in life. I think, and this is an impression that I got, which was that everyone there knows they're being watched. ཁོང་ཚོའི་མི་ཚེའི་མདུན་ལམ་ལ་གདམ་ག་དེ་ཙམ་མེད་པ་མྱོང་ཚོར་བྱུང་། ཚང་མས་མཁྱེན་གསལ་ལྟར་ལྷ་སའི་ཁུལ་དུ་མི་མང་རྣམས་དམིགས་བསལ་གྱི་ལྟ་སྲུང་ནན་པོ་བྱེད་བཞིན་ཡོད་པ་རེད། ང་རང་སྒེར་ལ་མཚོན་ན་རྒྱ་ནག་གཞུང་གི་ཕྱག་ལས་གནང་ཕྱོགས་ཐད་བློ་ཕམ་ཆེན་པོ་བྱུང་ཞེས་འགྲེལ་བརྗོད་གནང་ཡོད་པ་རེད། ཕྱི་ལོ་2008་ལོར་སྐུ་ཞབས་མཱག་ལགས་བོད་ཀྱི་རྒྱལ་ས་ལྷ་སའི་གནས་སྟངས་ཐད་ཉམས་ཞིབ་ཆེད་ཐེངས་གཅིག་ཕེབས་ཡོད་འདུག་ཅིང་། སྐབས་དེར་ལྷ་སར་བོད་རིགས་མི་གྲངས་ཁྲི་5་ལྷག་ཡོད་པ་དང་། རྒྱ་རིགས་མི་གྲངས་འབུམ་གཅིག་དེ་བཞིན་ཞང་ཚོང་གི་ཚོང་ལས་བྱེད་མཁན་མི་གྲངས་ཁྲི་2་ཡོད་པ་ཁོང་གིས་འགྲེལ་བརྗོད་གནང་བ་དང་འབྲེལ། ཐེངས་འདིའི་ཁོ་ལྷ་སར་བསྐྱོད་པའི་སྐབས་ལྷ་སའི་མི་འབོར་ཇེ་མང་དུ་སོང་སྟེ། ད་ཆ་མི་འབོར་ལྡབ་ལྔ་ཙམ་འཕར་ཡོད་པའི་ཁར། འདས་པའི་ལོ་ངོ་10་ལྷག་གི་ནང་འཛུགས་སྐྲུན་ལས་གཞིའི་རྐྱེན་པས་ལྷ་སར་འགྱུར་བ་ཆེན་པོ་ཕྱིན་ཏེ། ད་ཆ་ལྷ་ས་དེ་བཞིན་རྒྱ་ནག་ཁྱད་ཆོས་ལྡན་པའི་མ་རྩའི་རིང་ལུགས་ཀྱི་གྲོང་ཁྱེར་ཞིག་ཏུ་འགྱུར་བཞིན་ཡོད་པ་ཁོང་གིས་འགྲེལ་བརྗོད་གནང་གི་འདུག། The Chinese version of a capitalist takeover. There's so much business. It's a business capital. ཡང་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ལགས་ཀྱིས། ད་ཐེངས་གློག་བརྙན་བཟོ་སྐྲུན་གནང་མཁན་མཱག་དང་ལོ་རྒྱུས་སྨྲ་བ་ཅཱལ་སི་གཉིས་བོད་དུ་བསྐྱོད་དེ་དངོས་ཡོད་གནས་ཚུལ་ངོ་སྤྲོད་གནང་བར། ཁོང་གིས་བོད་ནང་གི་དངོས་ཡོད་གནས་སྟངས་སོགས་ཀྱི་སྐོར་ལ་ཉམས་ཞིབ་བྱེད་པའི་སྐབས་ཕན་ཐོགས་ཡོད་ལུགས་འགྲེལ་བརྗོད་གནང་གི་འདུག། ད་ཅིག་ཁོ་རང་གཉིས་ཀྱིས་ཕ་གི་གི་བོད་ནང་ལོགས་ད་ཉེ་ཆར་འགྲོ་དམིགས་བསལ་གྱི་ལྷ་ས་དང་གཞིས་ཀ་རྩེ་གཡས་གཡོན་ལ་འགྲོ་ཚོར་བ་བཤད་རྒྱུ་འདི་གི་ད་ཅིག་ང་རང་ཚོ་ད་ནམ་རྒྱུན་ནས་ང་འགྲོ་ཤག་ད་ཉམས་ཞིབ་བྱེད་མཁན་རེད། འདི་གི་ད་ཅིག་ཉམས་ཞིབ་བྱེད་དུས་ཙམ་པ་ཕན་འགྲོ་ཐོགས་བསྡད་འདུག་ར། ཨ་ནི་ང་ལས་ཆ་མཚོན་ན་2013་ལོ་ལ་བོད་ལ་འགྲོ་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་གཉིས་ད་དེར་2018་འགྲོ་རེད། ལོ་ལྔ་རྗེས་ལ་ད་ངེད་ཀྱི་ད་བོད་ནང་ལོགས་ཀྱི་གནས་སྟངས་ཀྱི་ད་པར་རིས་འགྲོ་ད་འདི་ཅིག་མཐོང་ཡོང་དུས་ཙམ་པ་སེམས་ནང་ལོགས་ལ་ད་ཅིག་ནམ་རྒྱུན་ནས་ད་ཅིག་ང་རང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། བོད་ནང་ལོགས་ད་རྒྱ་མི་གི་སྲིད་བྱུས་འོག་ལ་བོད་མི་དེ་ཚོ་དངོས་གནས་ཀྱི་སྐྱིད་པོ་འདུག་མི་འདུག་ལྟ་ཡ་ཅིག་ཡོད་རེད་བ། འདི་ངས་གནད་འགག་འགྲོ་གཏོང་གི་འདུག། གཞན་ཡང་སྐབས་དེར་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ནི་བོད་ཀྱི་ལོ་རྒྱུས་སྟེང་ཉག་ཕྲ་བའི་དུས་སྐབས་འདིར་བོད་པ་ནང་ཁུལ་བར་སློབ་གསོ་སྤྲོད་ཕྱོགས་མ་ནོར་བར་དགོས་པ་འབོད་སྐུལ་དེ་ལྟར་ཞུ་གནང་གི་འདུག། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡང་བསམ་བློ་བཏང་སྟངས་མང་པོ་ཅིག་གིས་དེང་སང་སློབ་གསོ་གིས་ཡང་མ་འདང་བ་བྱས་ནས་ད་བོད་འདི་ཚར་རེད་ཟེར་མཁན་འདྲ་བོ་ཅིག། ཨ་ནི་མང་པོ་ཅིག་གིས་ཁ་ནས་མ་ལབ་ན་ཡང་ད་ཞེ་དྲག་བཤད་མ་ཤེས་ཡོད་མ་རེད། དེ་ལས་སོ་སོ་ལྟོ་གོས་ཡག་ས་ཅིག་ལ་འགྲོ་བཞག་ན་འགྲིག་གི་རེད་ཟེར་མཁན་འདྲ་བོ། ད་འདི་གནས་ཚུལ་འདི་གང་ལ་གང་འཚམ་ཅིག་ཆེན་པོ་ཡོད་པའི་བཟོ་འདྲ་བོ་ཅིག་ཐོན་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་འདི་ང་ཚོ་དཔེ་དེ་ད་དགྲ་ལ་མ་འཛིང་གོང་ནས་ཤི་རེད་ཟེར་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། གཞན་ཡང་སྐུ་ཞབས་མཱག་དང་ཅཱལ་སི་ནི་བོད་དུ་ཟླ་བ་གཅིག་རིང་གནས་སྡོད་བྱས་ཡོད་འདུག་ཅིང་། ཁོང་གཉིས་ལྷན་དུ་འགྲུལ་བཞུད་པ་མི་བརྒྱད་ཡོད་པ་དང་། སྐུ་ཞབས་མཱག་ལགས་ཀྱིས་ད་བར་བོད་དང་འབྲེལ་བའི་དངོས་བྱུང་གློག་བརྙན་བཞི་བཟོ་སྐྲུན་གནང་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་ཡུལ་དེའི་གྲངས་ཉུང་ཁ་ཆེའི་མི་མང་ཕོན་ཆེ་དོ་དམ་བཀག་ཉར་བྱེད་བཞིན་པ་དེ་མཚམས་འཇོག་དགོས་པའི་སྐོར་ལ་ནུབ་ཕྱོགས་པའི་རྒྱལ་ཁབ་ཁག་22་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་ཀྱི་ཐོག་ལ་ཕུལ་ཡོད་པའི་གི་གསལ་བསྒྲགས་གནང་ཡོད། འོན་ཀྱང་དེའི་ནང་དུ་ཨ་རི་ཚུད་མེད་པ་རེད། དེ་ཡང་རེས་གཟའ་ཕུར་བུ་ཡི་ཉིན་AFP་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། རྒྱ་ནག་གི་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ་པ་ཀན་ཧྲུན་གྱིས་དེ་རིང་འཆར་ཅན་གྱི་གསར་འགོད་ལྷན་ཚོགས་ཀྱི་སྐབས་སུ་ནུབ་ཕྱོགས་ཀྱི་རྒྱལ་ཁབ་22་ཡི་ཕྱག་བྲིས་དེ་ནི་དོན་དངོས་དང་མ་མཐུན་པ་དང་མིང་རྗེས་ངན་པ་བཟོས་ནས་རྒྱ་ནག་ལ་དགོས་མེད་ཀྱི་སྐྱོན་འཛུགས་བྱས་ཏེ་ཕར་རྒོལ་བྱས་པ་ཞིག་ཡིན་པ་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་བཏང་ནས་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱས་པ་ཞིག་ཡིན་པ་སྐྱོན་བརྗོད་བྱས་འདུག། ཡིན་ན་ཡང་རྒྱ་ནག་གི་དབང་འོག་ཏུ་ཡོད་པའི་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ཁུལ་དུ་ཡུ་གུར་མི་རིགས་གཙོ་བོར་གྱུར་པའི་གི་ཁ་ཆེ་གྲངས་ཉུང་མི་རིགས་ཁྱོན་དོ་དམ་བཀག་ཉར་ཅི་བྱས་ཡོད་པ་དེ་ནི་རྒྱ་ནག་གཞུང་ནས་ཁ་ཆེའི་ཆོས་ལུགས་ལ་དམག་འཐབ་ཁོ་ན་ཡིན་པ་ལས་འཇིགས་སྐུལ་རིང་ལུགས་ཀྱི་གནད་དོན་དང་འབྲེལ་བ་གང་ཡང་མེད་པའི་སྐོར་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འཇིགས་སྐུལ་དྲག་སྤྱོད་པ་ལ་གདོང་ལེན་གྱི་ལས་དོན་སྐུ་ཚབ་ནན་ཐི་སེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་ཕྱི་ཚེས་11་ཉིན་བཅར་འདྲི་སྐབས་སུ་གསུངས་འདུག། ཡང་ཧོང་ཀོང་གི་སྤྱི་ཁྱབ་ལྕམ་ཁེ་རི་ལམ་མཆོག་ཡིས་ཧོང་ཀོང་གི་དོགས་ཡོད་ཉེས་ཅན་པ་རྒྱ་ནག་ལ་རྩིས་སྤྲོད་བྱ་རྒྱུའི་རྩོད་གཞི་ཅན་གྱི་ཁྲིམས་འཆར་དེ་ཤི་ཚར་བ་ཡིན་ལུགས་བརྗོད་པ་འདི་ནི་ དོན་དུ་ཁྲིམས་འཆར་དེ་ཡོངས་སུ་ཕྱིར་འཐེན་ཟིན་པ་ལ་གོ་ཐབས་མེད་པ་དང་། ཧོང་ཀོང་མི་མང་གིས་མུ་མཐུད་སེམས་འཚབ་ཆེན་པོ་ཞིག་ཡོད་པའི་སྐོར་ལ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཧོང་ཀོང་དམངས་གཙོ་དོན་གཉེར་བ་དང་སློབ་ཕྲུག་འགོ་ཁྲིད་ཇོ་ཤུ་ཝ་ཝོང་གིས། ཁོང་གི་སྤྱི་ཚོགས་དྲ་ལམ་ཊུའི་ཊར་ཐོག་ཁེ་རི་ལེམ་གྱི་ད་རེས་བསྒྲགས་གཏམ་དེ་སླར་ཡང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་དང་ཧོང་ཀོང་མི་མང་ཚོར་མགོ་སྐོར་གཏོང་རྒྱུའི་རྫུན་གཏམ་ཞིག་ཡིན། གང་ཡིན་ཟེར་ན། ཁྲིམས་འཆར་དེ་ད་དུང་ཡང་ཧོང་ཀོང་ཁྲིམས་བཟོ་ལྷན་ཁང་གི་བསྐྱོད་འཆར་རེའུ་མིག་ནང་ཕྱི་ལོ་2020ལོའི་སྤྱི་ཟླ་7པ་བར་གནས་ཡོད་པ་བཅས་སྐྱོན་བརྗོད་གནང་འདུག། The extradition bill being put in the Legislative Council is a very ཡང་ཧོང་ཀོང་འགྲོ་བ་མིའི་ཐོབ་ཐང་སྲི་ཞུ་ཚོགས་པའི་འགན་འཛིན་གཞོན་པ་བོ་ནི་ལེང་གིས། ཧོང་ཀོང་སྤྱི་ཁྱབ་ཁེ་རི་ལེམ་གྱི་བསྒྲགས་གཏམ་ནང་ཁྲིམས་འཆར་དེ་ནུས་མེད་དུ་གྱུར་ཡོད་པའི་ཚིག་ཌེ་ཌི་འམ་ཤི་ཚར་བ་བརྗོད་ཡོད་པ་དེ། ཧོང་ཀོང་གྲོས་ཚོགས་དང་ཁྲིམས་བཟོ་ལྷན་ཚོགས་ཀྱི་ཁྲིམས་ལུགས་ཡིག་ཆ་ནང་མཐོང་མྱོང་མེད་ཙང་། དེ་ནི་དོན་དུ་ཁྲིམས་འཆར་དེ་ཡོངས་སུ་ཕྱིར་འཐེན་ཟིན་པར་གོ་ཐུབ་ཐབས་མེད་པ་གསུངས་འདུག། རྩ་བའི་ཧོང་ཀོང་མང་ཚོགས་ནས་ཁྲིམས་འཆར་དེ་ལ་ངོ་རྒོལ་གྱི་ལས་འགུལ་རིམ་པ་སྤེལ་ཡོད་པ་དང་། ཧོང་ཀོང་གི་མི་མང་ས་ཡ་1ལྷག་ནས་ངོ་རྒོལ་རྔམ་སྟོན་ནང་མཉམ་ཞུགས་བྱས་ཡོད་པ་དེ་ནི། ཕྱི་ལོ་1997ལོར་ཧོང་ཀོང་གི་བདག་དབང་རྒྱ་ནག་གཞུང་གིས་རྩིས་ལེན་བྱས་པའི་རྗེས། ཧོང་ཀོང་ནང་བྱུང་བའི་གཞི་རྒྱ་ཆེ་ཤོས་ཀྱི་ངོ་རྒོལ་རྔམ་སྟོན་ཞིག་ཡིན་འདུག། དེ་མ་ཟད། ཧོང་ཀོང་སྤྱི་ཁྱབ་ཁེ་རི་ལེམ་ཁོང་གི་ལས་གནས་ནས་དགོངས་པ་ཞུ་དགོས་པའི་དགོས་འདུན་ཡང་སྐབས་དེར་བཏོན་ཡོད་པ་རེད། གལ་ཏེ་དོགས་ཅན་ཉེས་ཅན་པ་རྩིས་སྤྲོད་ཁྲིམས་ལུགས་ཟེར་བ་ཧོང་ཀོང་ཁྲིམས་བཟོ་ལྷན་ཁང་གི་ཁྲིམས་སྲོལ་ཐོག་ནས་གཏན་འབེབས་བྱས་ཚེ། རྒྱ་ནག་པེ་ཅིན་གཞུང་གིས་གང་བྱུང་ཧོང་ཀོང་ནས་མི་འཛིན་བཟུང་བྱས་རྗེས་ཕྱིར་རྒྱ་ནག་ལ་རྩིས་སྤྲོད་བྱེད་དགོས་པ་དང་། གནས་སྟངས་དེ་ནི་ད་ལྟའི་ཧོང་ཀོང་གི་གཞི་རྩའི་བཅའ་ཁྲིམས་དང་འགལ་ཟླ་ཡིན་པ་མ་ཟད། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཞེས་པའི་གཞི་རྩའི་སྲིད་ཇུས་དེ་རྩིས་མེད་བཏང་བར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ངོས་འཛིན་དང་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད་འདུག། གསར་འགྱུར་འདིའི་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཡང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྲོང་ཁྱེར་ཉེ་འདབས་སུ་ཆགས་པའི་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་ནང་གི་སམ་བྷོ་ཊའི་ཉིན་སློབ་དེ་བཞིན་མ་སུ་རི་བོད་ཁྱིམ་སློབ་གྲྭ་ལ་རྩིས་བཞེས་གནང་སྟེ་ཟླ་གསུམ་ལྷག་ཙམ་སོང་ཡོད་པ་དང་། སློབ་གྲྭའི་སྤོ་བཤུད་བྱས་པའི་སློབ་མ་ཚོའི་ཤེས་ཡོན་དང་ཁོར་ཡུག་མཐུན་རྐྱེན་བཅས་གང་ཅིར་ཡར་རྒྱས་བྱུང་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་ཀྱི་གསར་འགོད་པ་བློ་བཟང་ལགས་ཀྱིས་འགྲེལ་བརྗོད་གནང་བ་ཞིག་འདུག། བདེ་སྐྱིད་གླིང་སམ་བྷོ་ཊའི་ཉིན་སློབ་དེ་ཡིན་མ་སུ་རི་བོད་ཁྱིམ་གྱི་རྩིས་བཞེས་གནང་སྟེ། ཟླ་བ་གསུམ་ལྷག་ཙམ་གྱི་ནང་ཕྱི་ཡི་ཁོར་ཡུག་དང་ནང་གི་མཐུན་རྐྱེན། སློབ་མའི་ཤེས་ཡོན་དང་ཀུན་སྤྱོད་བཅས་ཀྱི་ཐད་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་ཡོད་པའི་སྐོར་ལ། སློབ་མ་ཁག་ཅིག་ནས་བསམ་ཚུལ་འདི་ལྟར་ཤོད་བཞིན་འདུག། རྒན་ལགས་འདི་ཚོ་ཡི་བསླབ་སྟངས་འདི་ཚོ་དཔེ་ཧུར་ཐག་འབར་ཐག་ཕྲུ་གུ་འདི་ཚོ་ག་ཚོད་ད་མ་ཕྱིན་ན་ཡང་ཨུ་ཚུགས་བརྒྱབ་ནས་སེམས་ཤུགས་སྤར་ནས་བསླབ་པའི་རོ་དཔེ་ཡག་པོ་འདུག། ང་སློབ་ཚན་ཨང་རྩིས་དང་བོད་ཡིག་ཡར་རྒྱས་དཔེ་འགྲོ་སོང་། རྒན་ལགས་གཉིས་བསླབ་སྟངས་དཔེ་ཡག་པོ་འདུག། འཛིན་གྲྭ་ནང་ལ་ཡང་ཕྲུ་གུ་མང་པོ་ཆགས་ནས་ཨ་ནི་སློབ་སྦྱོང་སྦྱང་དུས་ཡིན་ནའི་དབྱིངས་དུ་སླེབས་འདུག། ཡར་རྒྱས་ག་རེ་ཐོག་ལ་འགྲོ་ཤེས་ལབ་ན་ད། སྔོན་མ་ཡིན་ན་ཨང་རྩིས་ལ་ཏིག་དཀའ་ལས་འདུག། དེང་སང་ཡིན་ན་ཨ་ནི་རྒན་ལགས་ཀྱི་བསླབ་སྟངས་ཡིན་ན་འདྲ་ག་རེ་ཡིན་ནམ་ང་རང་འདིའི་ཐོག་ལ་ནི་ཡར་རྒྱས་ཞེ་དྲག་འགྲོ་ཤག། གཞི་རྩའི་བཙན་བྱོལ་ནང་དུ་བོད་ནས་ཡོང་མཁན་ཉུང་རུ་ཕྱིན་པ་དང་། རྒྱ་གར་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྤོ་བྱེད་མཁན་མང་རུ་ཕྱིན་སྟོབས་ཀྱིས། རྒྱ་གར་ནང་གི་བོད་པའི་སློབ་གྲྭ་ཁག་མང་པོ་ཞིག་ལ་སློབ་ཕྲུག་ཉུང་བའི་དཀའ་ངལ་འོག་ཟླ་སྒྲིལ་དང་སྒོ་རྒྱག་དགོས་འཁེལ་གྱི་ཡོད་ནའང་། བདེ་སྐྱིད་གླིང་སམ་བྷོ་ཊའི་ཉིན་སློབ་འདི་ཡི་ཕྲུ་གུའི་ཕ་མ་99%ཚོང་རྒྱག་མཁན་སོང་། ཉིན་སློབ་འདིར་དགུན་ཁའི་སྐབས་སུ་ཕྲུ་གུ་བཅོལ་སའི་ཉལ་ཁང་སོགས་མེད་པའི་རྐྱེན་གྱིས། བདེ་སྐྱིད་གླིང་མི་མང་ཡོངས་ནས་རེ་སྨོན་ཆེན་པོས་ཞུ་སྐུལ་ཞུས་པ་ལ་བརྟེན་ནས་མ་སུ་རི་བོད་ཁྱིམ་གྱི་ཁོངས་སུ་བཅུག་པ་ཞིག་ཡིན་ལེ་རེད་འགའ། ད་ལྟའི་ཆར་སློབ་གྲྭའི་སྟངས་འཛིན་དང་། སློབ་ཁྲིད་བྱེད་སྟངས་བཅས་ལ་མི་མང་མང་ཆེ་བས་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པ། ཕྲུ་གུའི་ཁྱིམ་བདག་དང་ཕ་མའི་ཚོགས་ཆུང་བཅས་ནས་བསམ་ཚུལ་ཤོད་དོན། ཕྲུ་གུ་གི་བྱེད་སྟངས་དང་སློབ་སྦྱོང་རང་སྦྱོང་ནང་ལས་བྱེད་སྟངས་དང་དེ་ཚོའི་སྐོར་ལ་ནི་ག་ལ་གང་འཚམ་གྱི་ཉི་མ་100ནང་ལོགས་ལ་ཡར་རྒྱས་ཧང་སང་ཡས་ཀྱི་ཡག་པོ་ཕྱིན་ཤག། འོ་དེ་འདྲ་བོ་ཅིག་དྲན་གྱི་འདུག། ཉི་མ་100ནང་ཤེས་ཡོན་སྐོར་ལ་ད་ག་ལ་གང་འཚམ་ཡར་རྒྱས་འགྲོ་ཤག་ལབ་ནས་ཞུ་གི་འདུག། ཁོ་རང་མི་མང་ཁོ་རང་གིས་ང་ལ་ཡར་འདུག་འདི་འདྲས་ཞུ་གི་འདུག། ཨ་ནི་སྤྱིར་བཏང་དེ་གཞིས་ཆགས་སློབ་གྲྭའི་གི་ནང་ལོགས་ལ་གི་ཅིག་ག་རེ་བཟོས་ཡོད་རྒྱ་བས་དེ་ཚང་མ་གང་ཡིན་དེ་གང་ཡིན་དེ་ཡག་པོ་ཆགས་ཤག་ལབ་ནས་ཞུ་གི་འདུག། སྤྱིར་བཏང་བདེ་སྐྱིད་གླིང་ཉིན་སློབ་འདི་བཞིན་ཕྱི་ལོ་1983ལོར་གསར་འཛུགས་བྱས་ཏེ་ཤེས་རིག་ལྷན་ཁང་དང་སམ་བྷོ་ཊ་བཅས་ནས་རིམ་གྱིས་བདག་པོ་རྒྱག་ཡོད་ནའང་། སྐབས་དེ་དུས་ལྷན་ཁང་གཉིས་ཀྱི་ཁྱབ་ཁོངས་སློབ་གྲྭ་མང་དྲགས་པའི་དབང་གིས་སྤྱི་ཡོངས་ཙམ་ལས་ཐད་ཀར་གཟིགས་རྟོག་དེ་ཙམ་གནང་མ་ཐུབ་པར་སྣང་མེད་ལྟ་བུའི་ལུས་ནས་ཡོད་པ་དང་། ད་ལྟའི་ཆར་མ་སུ་རི་བོད་ཁྱིམ་གྱིས་རྩིས་བླངས་ནས་ཉིན་གྲངས་100ཙམ་ལས་འགྲོ་གི་མེད་ནའང་། སློབ་མའི་ཀུན་སྤྱོད་དང་ཤེས་ཡོན། སློབ་སྦྱོང་བྱེད་སའི་ཁོར་ཡུག། སློབ་ཁྲིད་ཀྱི་ཡོ་བྱད་སོགས་མཐུན་རྐྱེན་སྔར་ལས་ཡག་པ་ཡོང་གི་འདུག་ཅེས་མི་མང་ཚང་མས་དགའ་མོས་ཆེན་པོ་གནང་གི་འདུག་པ་དང་། སློབ་གྲྭའི་ངོས་ནས་ཀྱང་སློབ་ཚན་སོགས་བཀོད་སྒྲིག་འཐུས་ཚང་བྱུང་ཡོད་འདུག་པ་བཅས། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་ཁག་10ནས་ཕེབས་པའི་གི་ཤེས་ཡོན་མི་སྣ་ཁག་ཅིག་ལ་ནང་སེམས་དང་འབྲེལ་བའི་གི་ཤེས་ཡོན་སློབ་གསོ་ཡི་སྤེལ་དགོས་པའི་གི་གལ་གནད་ཐད་ བཀའ་སློབ་སྩལ་གནང་བ་སྐོར་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གཟིགས། Basically, education supposed, you see, to bring a happy life, happy community, finally, happy world. But that, I think, failed. གཞི་རྩའི་ཆ་ནས་ཤེས་ཡོན་ནི་འགྲོ་བ་མི་དང་སྤྱི་ཚོགས། དེ་བཞིན་འཛམ་གླིང་སྤྱི་ཡོངས་ལ་གཙོ་བོ་བདེ་སྐྱིད་བསྐྲུན་རྒྱུ་དེ་ཡིན་ཞིང་། འོན་ཀྱང་དེ་ལམ་ལུགས་བྱུང་མེད་པ་མ་ཟད། དེང་གི་ཤེས་ཡོན་སློབ་གསོའི་ནང་ཕྱིའི་དངོས་པོ་ཡར་རྒྱས་ལ་དམིགས་བསྡད་པ་ལས། ནང་སེམས་དང་འབྲེལ་བའི་སློབ་གསོའི་རིགས་དཀོན་པོ་ཡིན་པའི་སྐོར། སྟོང་ལོ་གསུམ་པའི་ནང་གི་འགྲོ་བ་མིའི་ཤེས་ཡོན་ཟེར་བའི་བརྗོད་གཞིའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་ཡུལ་གྲུ་ཁག་གི་ཤེས་ཡོན་དང་འབྲེལ་བའི་ཆེད་ལས་མི་སྣ་ཁག་ཅིག་ལ་མཇལ་མོལ་སྐབས་བཀའ་ཕེབས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཟླ་བ་འདིའི་ཕྱི་ཚེས་8ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་ཨུ་རུ་སུ་དང་། འཇར་མ་ནི། བྷྲ་ཟིལ། བྷང་གལ། དབྱིན་ཡུལ་སོགས་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་10ནས་ཆེད་ཕེབས་གནང་བའི་ཤེས་ཡོན་དང་འབྲེལ་བའི་ཆེད་ལས་མི་སྣ་15ཙམ་ལ་མཇལ་མོལ་གནང་སྟེ། མགོན་པོ་གང་ཉིད་མཆོག་ནས་འགྲོ་བ་མིའི་གཞི་རྩའི་རང་བཞིན་ནི་བྱམས་བརྩེ་ཡིན་པའི་སྐོར་བཀའ་སློབ་དེ་ལྟར་ཕེབས་ཡོད་པ་རེད། The according scientist, many scientists, basic human nature is more compassionate. It is quite logical. 7 billion human beings. ཚན་རིག་པ་ཚོས་བཤད་པ་གཞིར་བཟུང་། འགྲོ་བ་མིའི་གཞི་རྩའི་རང་བཞིན་ནི་བྱམས་བརྩེ་ཡིན་ཞིང་། འཛམ་གླིང་འདིའི་སྟེང་དཀའ་རྙོག་བཟོ་མཁན་གང་ཟག་རྣམས་ཚུད་པའི་མི་ཐེར་འབུམ་7ཡོད་པའི་རྣམས་ཨ་མའི་བྱམས་བརྩེ་དང་གཅེས་སྐྱོང་འོག་འཚར་ལོངས་བྱུང་བ་ཡིན་ཞིང་། ལྷག་པར་དུ་ཨ་མའི་བྱམས་བརྩེ་ལ་བརྟེན་ནས་ང་ཚོ་འཚོ་གནས་ཐུབ་པ་རེད། རྒྱུན་དུ་ངོས་ཀྱིས་བྱམས་བརྩེའི་འགྲེལ་བཤད་རྒྱག་པའི་སྐབས། ངོས་ཀྱི་ཨ་མ་ལགས་ནི་ངོས་ཀྱི་བྱམས་བརྩེ་ཡི་སློབ་དཔོན་ཐོག་མ་དེ་ཡིན་ཞེས་བརྗོད་ཀྱི་ཡོད། ངོས་ཀྱི་ཨ་མ་ལགས་ནི་བྱམས་བརྩེ་དང་ལྡན་པའི་གང་ཟག་ཞིག་ཡིན་པ་མ་ཟད། ཁོང་ཁྲོ་ལངས་པའི་རྣམ་འགྱུར་ནམ་ཡང་སྟོན་གྱི་མ་རེད་ཅེས་བཀའ་ཕེབས་ཡོད་པ་རེད། ཡང་སྐབས་དེར་མགོན་པོ་གང་ཉིད་མཆོག་ནས་འཛམ་གླིང་སྟེང་ཆོས་ལུགས་ཆེ་ཁག་གི་དཀོན་མཆོག་དེ་བྱམས་བརྩེའི་བདག་ཉིད་ཡིན་པ་བཀའ་སློབ་དེ་ལྟར་ཕེབས་འདུག། Nobody say God is full of anger. No. God, whether Allah or Jesus Christ or Buddha and Shivaji, so on, everybody say God is infinite love. དཀོན་མཆོག་ནི་ཁོང་ཁྲོའི་རང་བཞིན་ཡིན་པ་སུས་ཡང་གསུང་གི་མ་རེད། ཁ་ཆེ་ཆོས་ལུགས་ཀྱི་དཀོན་མཆོག་ཨ་ལ་ཡིན་ན་འདྲ། ཡེ་ཤུའི་སྟོན་པ་ཡིན་ན་འདྲ། དེ་བཞིན་ནང་པའི་སྟོན་པ་དང་ཧིན་དུ་ཆོས་ལུགས་ཀྱི་ལྷ་དབང་ཕྱུག་ཡིན་ཡང་རུང་། ཚང་མས་དཀོན་མཆོག་ནི་མུ་མཐའ་མེད་པའི་བྱམས་བརྩེའི་བདག་ཉིད་ཡིན་པ་ངོས་འཛིན་བྱེད་ཀྱི་རེད་ལ། ང་ཚོ་ནི་དཀོན་མཆོག་དེའི་རྗེས་འཇུག་རེད་ཅེས་བཀའ་ཕེབས་ཡོད་པ་རེད། རྒྱལ་ཁབ་འདྲ་མིན་ནས་ཕེབས་པའི་ཤེས་ཡོན་དང་འབྲེལ་བའི་ཆེད་ལས་པ་ཚོས་བོད་ཀྱི་དཔེ་མཛོད་ཁང་དུ་ཉིན་གཉིས་རིང་ཤེས་ཡོན་སློབ་གསོ་དང་འབྲེལ་བའི་བརྗོད་གཞི་འདྲ་མིན་བཞི་ཡི་ཐོག་བགྲོ་གླེང་གནང་འདུག་ཅིང་། བགྲོ་གླེང་གི་བརྗོད་གཞི་གཅིག་སྟེ་མང་གཙོའི་སྐོར་གྱི་ཤེས་ཡོན་སློབ་གསོ་ཇི་ལྟར་སྤྲོད་དགོས་པའི་སྐོར་ཡིན་འདུག་ཅིང་། ལྡི་ལི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་མི་ནཱག་ཤི་ཐ་བན་ལགས་ཀྱིས། The culture of the school, the atmosphere, to be democratic, to be one which is concerned for others, to be one which is actually celebrating human values. སློབ་གྲྭ་ཁག་གི་ནང་མང་གཙོ་ཡི་ཁོར་ཡུག་དང་ལམ་ལུགས་སོགས་ཡོད་པའི་ཐོག་གཞན་ལ་སེམས་ཁུར་ཅན་གྱི་བསམ་བློ་དགོས་གལ་ཆེ། དེ་བཞིན་འགྲོ་བ་མིའི་རིན་ཐང་དེ་བསམ་བློ་གཏོང་ཐུབ་མཁན་ཞིག་དགོས་པ་ལས། ཕྱིའི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ལྟ་བུ་ང་ཚོ་ལ་མི་དགོས་པ་རེད། དེར་བརྟེན་འདི་ལྟ་བུའི་སྲིད་བྱུས་རྣམས་ང་ཚོའི་སློབ་གྲྭ་ཁག་དང་དེ་ནས་མངའ་སྡེ་དང་རིམ་པས་རྒྱལ་ཁབ་ནང་ལག་བསྟར་བྱེད་ཐུབ་པ་དགོས་ཅེས་འགྲེལ་བརྗོད་གནང་བྱུང་། ཡང་སྟོང་ལོ་གསུམ་པའི་ནང་གི་འགྲོ་བ་མིའི་ཤེས་ཡོན་ཟེར་བའི་བརྗོད་གཞི་ཡི་ཉིན་གཉིས་པའི་བགྲོ་གླེང་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ལམ་སྟོན་སྩལ་བ་རྣམས་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད། སྐྱབས་མགོན་རིན་པོ་ཆེ་རང་གིས་ཨ་ནི་ཅིག་ཞིབ་ཚགས་པོ་ཅིག་འགྲེལ་བཤད་སྐྱོན་ཡ། Education Policy ཐོག་ལ་ཡ་ཨ་ནི་དགོངས་ཚུལ་ག་འདྲ་ཡོད་མེད། ཞིབ་ཚགས་བྱས་བྱས་སྐྱབས་མགོན་རིན་པོ་ཆེ་གིས་དཔེ་ཅིག་གི་དོན་ཚན་རེ་རེ་རེ་ལ་ཡ་ཨ་ནི་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ག་འདྲ་ཡོད་མེད། ད་ག་ནང་བཞིན་གྱི་ཁོ་རང་ཚོའི་ངོས་ནས་དེ་ལ་ཡ་དགག་པ་རྒྱབ་ཡ་དང་། ད་བར་ནས་བཤད་ཨ་ནི་ཁོ་རང་ཚོ་དོགས་འདྲི་ཡོད་པ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་སེལ་ཐབས་ཅིག་དེ་འདྲ་ཅིག་བཀའ་མོལ་ལྷུག་པོ་རེ་ཅིག་བྱུང་བ་མ། གཞན་ཡང་ཉེ་ལམ་ཧི་མ་ཅལ་གཙུག་ལག་སློབ་གྲྭ་ཆེན་མོའི་བཀའ་འཁྲོལ་འོག་ཟླ་བ་6རིང་རྒྱ་གར་གནའ་རབས་ཀྱི་སེམས་ཁམས་རིག་པ་དང་འབྲེལ་བའི་ལག་ཁྱེར་ཡོད་པའི་སློབ་གཞི་ཞིག་ཧི་མ་ཅལ་གཞུང་གི་མཐོ་སློབ་ཁག་གི་ནང་སློབ་གཏན་འཁེལ་ཡོད་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་འགྲེལ་བརྗོད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། ཡང་པི་ཝང་རོལ་མོ་སྒྱུ་རྩལ་བ་རྒྱ་མཚོ་ལགས་ཀྱིས་པི་ཝང་རོལ་མོ་སྒྱུ་རྩལ་ཉར་ཚགས་དང་འབྲེལ་བའི་སྐོར་ལ་འདི་གའི་གསར་འགོད་པ་བློ་བཟང་ནས་ངོ་སྤྲོད་གནང་བ་ཞིག་ལ་གཟིགས་རོགས། སྤྱིར་བཏང་བོད་ནང་དུ་པི་ཝང་ལ་ལོ་ངོ་3000ལྷག་གི་ལོ་རྒྱུས་ཡོད་ཅིང་། རིམ་གྱིས་པི་ཝང་གི་དབྱིབས་དང་ཚད་གཞི། རྒྱུ་ཆ། དེ་ཡང་བེད་སྤྱོད་བྱེད་ཡུལ་སོགས་ལ་འགྱུར་ལྡོག་ཆེན་པོ་ཞིག་ཕྱིན་ཡོད་པ་དང་། ལྷག་པར་དུ་པི་ཝང་དེ་ཉིད་ཁམས་ཕྱོགས་ཀྱི་ས་ཁུལ་ཁག་ཅིག་ནས་མ་གཏོགས་གཞན་བོད་ཡུལ་ཕལ་མོ་ཆེ་ན་སྒྲེང་སྲོལ་མེད་པ་ལྟ་བུ་བྱུང་ཡོད་ཅིང་། ཕྱིས་སུ་ཆན་པ་དེ་རིག་གཞུང་ཞིག་ལ་ངོས་འཛིན་གྱིས་ཁམས་ཁུལ་ཙམ་དུ་མ་ཟད་བོད་མདོ་དབུས་ཁམས་སོགས་ན་དར་སྲོལ་ཆེ་ཞིང་མི་མང་ནང་ནས་དགའ་མོས་ཆེན་པོ་བྱེད་ཀྱི་ཡོད་ལེ་རེད་འགའ། འོ་ད་དེ་ཤ་ད་དེ་དངོས་ཡོད་གནས་ཚུལ་གྱི་དེ་རེད་ཤག་བོད་པི་ཝང་ཟེར་ཡ་དེ་ད་བོད་ཀྱི་རིག་གཞུང་གི་ཆེད་དུ་ལྷག་པ་ཅིག་ཡིན་པ་ད་ཚང་མ་ངོས་འཛིན་བྱས་བྱས། ད་དེ་སྐྱིད་པོ་དགའ་པོ་ཨ་ནི་གི་དུས་ཆེན་བཟང་པོ་སྐབས་ལ་གི་ཡ་གཞས་ཞབས་བྲོ་འཁྲབ་ཡ་གི་དུས་ཚོད་ཅིག་དང་གོ་སྐབས་ཅིག་དང་ཨ་ནི་དེ་གི་དཔེ་བཟང་པོ་དེ་འདྲས་པའི་ཡིན་པའི་ཡིན་དུས་ད་ཚང་མ་ངོས་འཛིན་བྱས་བྱས། དེའི་ཐོག་ནས་ད་ཅིག་ཁམས་མ་ཚད་པ་ཅིག་ད་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་དེ་དང་དོད་ཞེ་པོ་ཅིག་བྱེད་ཀྱི་ཡོད་ས་རེད་ལ། པི་ཝང་ནི་ད་ལྟ་ཡུལ་གྲུ་ཀུན་ན་དར་སྲོལ་ཆེ་བ། གླུ་བ་གླུ་མ་ཕལ་པ་དག་གིས་ཀྱང་དགའ་མོས་ཆེན་པོས་སྒྲེང་བཞིན་པའི་རོལ་མོའི་རིགས་ཤིག་ཡིན་པ་དང་། བཙན་བྱོལ་ནང་དུའང་བོད་གཞུང་གི་ལམ་སྟོན་དང་སྣེ་ཁྲིད་འོག་བོད་གཞུང་ཟློས་གར་དང་སློབ་གྲྭ་ཁག་ཕལ་ཆེ་བའི་ནང་པི་ཝང་འདི་ཉིད་དང་དོད་ཆེན་པོ་བྱེད་ཀྱི་ཡོད་ལེ་རེད་འགའ། བཙན་བྱོལ་ནང་ལོགས་ལ་ད་ལྟ་ཕྱིས་སུ་ལ་ཡ། གསོ་ག་སློབ་གྲྭ་སུ་ཇཱ་སློབ་གྲྭ་སློབ་གྲྭ་གི་སྡེ་ཚན་ཁག་ཚང་མ་ལ་ཡ་ང་ཚོ་བོད་གཞུང་གི་ཨ་ནི་དེ་གི་ཅིག་སློབ་གྲྭ་ཁག་མང་པོ་ལ་ཡ་དེ་པི་ཝང་བསླབ། ཨ་ནི་པི་ཝང་བཏང་ནས་གཞས་ཁམས་གཞས་རེད་ད། ག་ས་ག་ལ་གི་གཞས་དེ་བསླབ་ཡ་དེ་ད་ཁོ་རང་ཚོ་གི་ལས་འགན་རེད་ལ། དེ་གི་བཙན་བྱོལ་ནང་ལོགས་ལ་ཡ་ཆགས་བསྡད་པའི་གི་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདི་ལ་ཡུལ་དུས་སོགས་ཀྱི་དབྱིབས་དང་བཟོ་ལྟ། ལྷག་པར་དུ་ངོས་འཛིན་བྱེད་སྟངས་དང་དབྱེ་བ་ཕྱེ་སྟངས་ཅུང་མི་འདྲ་བ་ཡོད་ཅིང་། བོད་ཡུལ་གྱི་གྲྭ་ས་ཁག་ཏུ་སྒྲུབ་མཆོད་ཀྱི་རོལ་མོར་པི་ཝང་སྒྲེང་བ་མ་དར་མོད། མདོ་སྔགས་གཉིས་ཀར་དབྱངས་ཀྱི་མཆོད་པ་རོལ་མོའི་གཙོ་སྒྲིག་ཞིག་ཡིན་པ་དང་། དེ་ཀོ་བ་དེ་ད་དེ་ཁོ་དེ་གི་རེད་ཤག་བི་གི་གི་འོ་ཨ་ནི་དེ་གི་མ་ཧེ་གི་སྤུ་གུ་སྐད་ཀྱི་ཀོ་བ་རེད་ཤག་དང་བི་བི་གི་ཀོ་བ་རེད་ཤག་འོ་དེ་འདྲའི་དགའ་ཤ་བ་ཅིག་རེད། འདི་ལ་བྲོ་ཆ་དང་བཟོ་རྩལ་གྱི་ཐད་ཁྱད་ཆོས་མི་འདྲ་བ་མང་པོ་ཡོད་པ། པི་ཝང་གི་གྲས་ནི་སྔོན་མ་འབྲོང་རྭ་དང་དེང་སང་ཤིང་གིས་བཟོ་གི་ཡོད་པ་དང་། དྲེལ་ངོས་ཀྱི་པགས་པ་ནི་སྔོན་མ་ཉ་དང་སྦྲུལ་གྱི་པགས་པ་དང་ལུག་པགས་སོགས་ཀྱིས་བཟོ་གི་ཡོད་ལེ་རེད་འགའ། དྲེལ་ཡི་སྐེའམ་རྒྱུ་ད་ཞིག་དབྱུག་པ་ཞིག་ཡོད་པ་དེ་ཡི་མགོ་ན་རྭ་ཅོ་ཞིག་རྒྱུད་སྐུད་གཉིས་འདོགས་ས་དང་སྒྲ་ཡི་ཡང་ལྕི་མཚོན་བྱེད་ཞིག་དབྱུག་པ་གཉིས་ཡོད་ཅིང་། དྲེལ་ཡི་སྟེང་གི་རྒྱུད་སྐུད་གཉིས་པི་ཝང་གི་རྭ་ཅོའི་མགོར་འཐེན་ཞིང་། རྒྱུད་སྐུད་དེ་གཉིས་ལས་སྦོམ་པ་དེ་ཕོ་སྐུད་དང་ཕྲ་བ་ལ་མོ་སྐུད་ཟེར་གྱི་ཡོད། དྲེལ་ཐོག་གི་རྒྱུད་སྐུད་འདི་གཞས་ལ་སྒ་ཟེར་ཞིང་། རྒྱུད་སྐུད་དཀྲོལ་བྱེད་ལ་གཞུ་ཟེར་གྱི་ཡོད། འབྲོང་གི་རྭ་གོ་གི་དེ་འདྲས་བཟོས་བཞག་པ་ཡོང་ད། དེ་མ་ཚད་པ་ཁ་ཤས་ཀྱིས་ཨ་ནི་སྨྱུག་མ་གི་དེ་འདྲས་བཟོས་བཞག་པ་ཡོད་རེད། ཁ་ཤས་ཀྱིས་ལྕང་ཏོག་གིས་བཟོ་གི་རེད། ཁ་ཤས་ཀྱིས་ཤིང་གི་དཀྲུག་བྱས་བྱས་ད་དེ་འདྲས་ཀྱིས་རང་སོ་སོའི་ད་གཟོད་ཁྱད་ཆོས་ཀྱི་དཔེ་ནང་ལ་ད་དེ་བཟོ་གི་རེད། ཁམས་ཁུལ་པི་ཝང་གི་ཕྱི་ཡི་བཟོ་དབྱིབས་ནི་ཕལ་ཆེ་བ་འདྲ་པོ་ཡོད་ཅིང་། གཙོ་བོ་མི་འདྲ་སའི་ཆ་ནས་སྐེ་ཡི་རིང་ཐུང་དང་ཡུལ་ལུང་སོ་སོའི་དགའ་མོས་དང་ལུགས་སྲོལ་མི་འདྲ་བར། རྒྱན་གྱི་རི་མོ་འགོད་སྟངས་སོགས་ཀྱི་ཁྱད་པར་ཡོད། པི་ཝང་སྒྲེང་སྟངས་ཀྱང་འབའ་དང་ཡུན་ནན་སོགས་ནས་མགོ་མཇུག་གཉིས་ཆར་དེ་ཙམ་འཁྲུག་པོ་མེད་པར་ལྷོད་ཤིག་ཤིག་གི་སྒྲེང་སྲོལ་ཡོད་པ་དང་། ཚ་བ་དང་སྨར་ཁམས་སོགས་ནས་མགོ་ལྟར་ལ་མཇུག་ལ་འཁྲུག་པོ་སྒྲེང་སྲོལ་ཡོད་ལེ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཕྱི་ལོ་1967་དང་69་ལོ་སོ་སོ་ལ་བོད་གཞུང་གི་གོ་སྒྲིག་གི་འོག་བོད་མི་27་ཨ་མི་རི་ཀ་ཡི་མངའ་སྡེ་ཁག་ནང་ལ་ཤིང་གཅོད་ཆེད་དུ་རུ་ཁག་གཉིས་འབྱོར་ནས་མི་ལོ་50་ལྷག་སོང་བའི་གི་དུས་སྐབས་དང་བསྟུན། ཤིང་གཅོད་ཁོངས་འབྱོར་བ་ད་ཆ་དགུང་ལོ་72་ལ་ཕེབས་པ་འཇིགས་མེད་སྟོབས་རྒྱལ་ལགས་ཀྱིས་ཨ་རིའི་ནང་གི་ལོ་ངོ་50་ཡི་མི་ཚེའི་སྐོར་ངོ་སྤྲོད་གནང་བའི་གི་ཐད། པ་སངས་དོན་ལྡན་ལགས་དང་བཀྲ་ཤིས་དབང་ཕྱུག་ལགས་གཉིས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཟིགས་རོགས་ཞུ། ང་ཚོ་ཨ་རིའི་ཤིང་གཅོད་ཀྱི་གཙོ་བོ་བོད་གཞུང་ནས་ཨ་མི་རི་ཀ་ལ་ཡང་གཞིས་ཆགས་དང་པོ་བཏང་པའི་གྲས་རེད། ཁེ་ན་ཌའི་ས་མཚམས་སུ་ཡོད་པའི་ཨ་མི་རི་ཀའི་མེན་མངའ་སྡེ་ནི་ས་གཞི་གྲང་མོ་ཡིན་པ་དང་། བོད་པ་རྣམས་བོད་ནས་སླེབས་འབྱོར་ཡིན་ཙང་གནམ་གཤིས་གྲང་མོའི་ནང་འཚོ་ཐུབ་པར་མཐོང་ནས། བོད་མི་རྣམས་ཤིང་གཅོད་ཀྱི་ལས་དོན་ཆེད་བླངས་པ་ཞིག་ཡིན་ན་ཡང་། འཕྲུལ་རིག་བེད་སྤྱོད་བྱས་ནས་ཤིང་གཅོད་ཡག་དང་ཤིང་འདྲེན་བྱེད་རྒྱུའི་མྱོང་བ་མེད་པ་ནི་བོད་མི་ཚོར་ཉམས་མྱོང་གསར་པ་ཞིག་ཆགས་ཡོད་པ་རེད། ད་ག་ནང་བཞིན་ཨ་ནི་ཁོར་ཡུག་ཐོག་ནས་རྒྱ་གར་ལ་བསྡད་དུས་ཙང་མི་མང་པོ་ཞིག་ག་པར་ཕྱིན་ནའི་རེད། སྐད་ཅོར་ཚ་པོ་རེད། ད་དེ་ལ་ཡང་མི་མཐོང་ཡ་ཟེར་མེད་པ་བྱས་མོ་ཊ་ཡར་མར་ཕྱིན་པ་མ་གཏོགས་ཅིག་ལ་མི་མཐོང་ཡ་རྩ་བ་ནས་ཡོད་མ་རེད། སྐྱབས་བཅོལ་བ་དང་ཕྱི་མི་གཞིས་སྤོས་པ་ག་འདྲ་ཞིག་ཡིན་རུང་ཡུལ་ལུང་གསར་པའི་ནང་སྤོ་བཤུད་བྱེད་པའི་སྐབས། ཉམས་ཞིབ་པའི་གྲུབ་དོན་གཞིར་བཟུང་བྱས་ན། སྐད་དང་ཡི་གེ། མི་ཡི་བསམ་བློའི་འཁྱེར་སོ་བཅས་པ་འགྱུར་བ་རིམ་པས་འགྲོ་གི་ཡོད་ཀྱང་། ཟས་སྤྱོད་ཀྱི་གོམས་གཤིས་འགྱུར་བ་འགྲོ་རྒྱུ་དེ་ནི་དཀའ་ལས་ཁག་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ད་ང་ཚོ་དེ་ཨ་རིར་སླེབས་ནས་ཉམས་མྱོང་རུ་འདྲ་མ་འདྲ་ཁ་ཤས་ཤིག་བྱས། དང་པོ་དེ་ལ་ཡང་ཁ་ལག་གི་ཐོག་ནས་ཅིག་དེ་རུ་དེ་ག་ཚོད་རེད། དཀའ་ངལ་རུ་ག་ཡོད་ཟེར་ན། ཕ་གིའི་རྒྱ་གར་བསྡད་པའི་སྒང་འབྲས་ལྡི་ལི་དང་བག་ལེབ་རོ་ཊི་ཟས། ད་དེ་བ་སླེབས་པའི་སྒང་ལ་ཡིན་ན་ཧོཊ་ཌོག་ཧེམ་བྷར་གར་ཨ་ནི་ཆིས་ད་ཅིག་དེ་འདྲས་མང་པོ་ཞིག་ཡོད་པའི་སྒང་ལ་ཡང་དང་པོ་གནས་སྐབས་རིང་ག་ཅིག་མ་བདེ་རུ་བྱས། སྐབས་དེར་བོད་མི་ཕོ་རེངས་27་ཡོད་པ་རྣམས་ཨ་མི་རི་ཀའི་ནང་དུ་ཐོག་མར་འབྱོར་བའི་སྐབས་ལ། ཉམས་མྱོང་མ་འདྲ་ཅིག་ག་རེ་ཟེར་ན་ཡི་གེ་ཤིང་ནགས་གསེང་ལ་ཡ་ཤིང་དེ་ཡིན་དེ་ཚོ་རྟ་རེད། རྟ་དེ་ཚོ་ལ་ཡ་ཨ་ནི་ཧྥ་རན་ཆི་སྐད་རྒྱབ་ན་མ་གཏོགས་མགོ་ཚོས་ཀྱི་མ་རེད། བྱས་ཙང་ང་ཚོས་ཞོགས་ཀས་རྟ་དེ་ཚོ་ཐུག་དུས་ཙང་ཨ་ནི་སྤོ་ལོ་བུས་འདི་ལབ་དགོས་རེད། ད་གང་སྔ་དྲོ་བདེ་ལེགས་ལབ་དང་། སྡོད་ཁང་དང་ཉལ་ཁང་ཁང་མིག་གཅིག་ཡིན་པ་དང་ཕོ་རབ་ཧྲག་ཧྲག་27ལ་སློབ་སྦྱོང་བྱ་ཡུལ་གྱི་སྒྲིག་འཛུགས་ཀྱི་རྣམ་པ་མ་གཏོགས་འཚོ་རྟེན་གཞིས་ཆགས་སུ་འབྱོར་བའི་སྣང་བ་ཞིག་གང་ཡང་བྱུང་མེད་པ་ངོ་སྤྲོད་གནང་གི་འདུག་ཉི་མ་ལྔ་ང་ཚོ་ཐང་པོ་ཞིག་ཡོད་རེད། ད་དེ་ཁང་པ་དེ་ང་ཚོ་ཊེ་ལར་ཧའུ་སི་པག་ཞིག་གི་ནང་དེ་ང་ཚོ་བཞག་ཡོད་རེད། ང་ཚོ་དེའི་ནང་ལ་ཡང་ཁ་ལག་ཟ་ས་དང་ཅིག་ཐབ་ཚང་དང་གང་ག་བྱས་འདི་གཟའ་པ་སངས་དགོང་དག་མར་ཡོང་ཨ་ནི་སྤེན་པ་ཉི་མ་དེ་གི་དེ་ཊེ་ལར་ཧའུ་སི་པག་ཅིག་ནང་བསྡད་ཡོད་རེད། རིམ་བཞིན་ཕྱི་ལོ་1972ལོར་མེན་མངའ་སྡེ་ནས་བོད་མི་ཁག་ཅིག་ཨོ་རི་གོན་མངའ་སྡེའི་པོར་ཊ་ལེན་གྲོང་ཁྱེར་དུ་སྤོ་བཞུགས་བྱས་ནས་1991དང་92ལོར་བོད་མི་1000ཨ་མི་རི་ཀའི་ནང་དུ་གཞིས་སྤོས་བྱས་པའི་སྐབས་སུ་བོད་མི་50ར་སྣེ་ལེན་བྱས་ཏེ་རིམ་པས་ད་ཆ་ས་གནས་སུ་བོད་མི་1000ཙམ་ཆགས་ཡོད་ཅིང་། བོད་ཀྱི་སྐད་དང་ཆོས་དང་རིག་གཞུང་བཅས་པ་མི་ཉམས་རྒྱུན་འཛིན་གནང་དང་གནང་མུས་ཡིན་པ་འགྲེལ་བརྗོད་གནང་གི་འདུག་བརྙན་པར་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་གླུ་གཞས་ཀྱི་ལས་རིམ་ནང་ལ་གཞས་མ་ཚེ་དབང་ལྷ་མོ་ཡིས་བཏང་གནང་བའི་གི་གླུ་གཞས་རྟེན་འབྲེལ་ཡག་པོ་ཞེས་པ་དེ་ལ་ཅིག་བལྟས་ནས་དེ་རིང་གི་ལས་རིམ་ཚང་མ་མཇུག་སྡོམ་བྱེད་ཀྱི་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ། ད་བདེ་མོ་བཞུགས།